འོ་ཡ་ཅོ་ད་སྤུ་གུ་ཚོ་ང་ཚོ་ད་རེས་འདི་ནས་མར་མུ་མཐུད་ནས་ཁ་སང་ངས་ག་རེ་བྱས་པ་རེད་ཟེར་ན་ང་ཚོ་འདི་ན་ཡིན་པ་ག་རེ་ཟ། གསལ་བསྒྲགས་ཡི་གེ་བྲིས་ཡ་འདི་ན། ད་གསལ་བསྒྲགས་ཡི་གེ་བྲིས་ཡ་འདིའི་ནང་ལ་ཡ་ཆ་རྐྱེན་ག་རེ་འཛོམས་དགོས་ཀྱི་རེད། གསལ་བསྒྲགས་ཡི་གེ་བྲིས་དུས་ག་འདྲས་བྲིས་དགོས་ཀྱི་རེད་འདི་ང་ཚོ་ཕྱིན་ཚར་ཡིན་པ། གསལ་བསྒྲགས་ཡི་གེ་བྲིས་དུས་དང་པོ་འདི་ལ་ཡ། གསལ་བསྒྲགས་བཏང་སའི་ཡུལ་དེ་བྲིས་དགོས་འདུག་དང་པོ་དེ། གསལ་བསྒྲགས་བཏང་སའི་སུ་ལ་བཏང་མཁན་ཡིན་པ། རོ། ད་གཉིས་པ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། གསལ་བསྒྲགས་ག་རེ་བཏང་ཡ་ཡིན་པ་འདི་ཁ་གསལ་ཞིབ་ཞིབ་བྲིས་དགོས་འདུག་ད། ས་ཆ་ཅིག་ཡིན་པ་ཡིན་ན་ཁོ་ས་ཆ་དེ་ག་བ་ཡིན་པ་དུས་ཚོད་ག་འདྲས་ཅིག་ལ་རེད་དེ་ཚོ་དཔེ་གསལ་པོ་ཞིག་བྲིས་དགོས་འདུག་དེ་བྱས། ད་འདི་ནས་མར་ཡོང་ནས་ཨ་ནི་གསལ་བསྒྲགས་བཏང་མཁན་སུ་ཡིན་པ་ད། ལས་ཁུངས་གཅིག་ནས་བཏང་དགོས་རེད། མི་སྒེར་གཅིག་ནས་བཏང་དགོས་རེད། དེ་ནང་བཞིན་གྱི་གཅིག་ག་རེ་ཟེར་དགོས་རེད་པས། བཏང་མཁན་དེ་གི་མིང་དང་དེ་ནང་བཞིན་གྱི་ཟླ་དུས་ཚེས་གྲངས་བྱས་ནས་དཔེ་གསལ་པོ་ཞིག་དགོས་ཀྱི་འདུག་ས་བྱས་ཙང་ངས་ཁ་སང་འོ་དེ་ད་ཅིག་ཚང་དགོས་ཡག་གི་ཆ་རྐྱེན་དེ་གའི་མར་རོབ་ཙམ་ཕྱིན་ཡིན་པ། ད་དེ་རིང་ངས་འདི་ནང་ཆ་ཚང་ཡིན་རྒྱུ་ཞིག་བྲིས་བཞག་གི་ཡིན་ད། དཔེར་བརྗོད་འདི་གས་མ་སོང་ནས། དཔེར་བརྗོད་འདི་གས་མ་སོང་འདི་གང་ཅིག་བྲིས་ཀྱི་ཡིན། སྤུ་གུ་ཚོ་ཅིག་གཟིགས་རོགས་བྱ། ད་ང་ཚོ་ད་ཕ་ཁྱབ་ད་འདི་སྤུ་གུ་ཚོ་གི་ཕལ་ཆེར་འདྲི་ཞིབ་ཡོད་བསྟན་རྒྱུ་ཅིག་གང་བྲིས་ན། ཁང་ཚན་རྒན་ལགས་ཚོ་ལ་བྲིས་ན་ཏག་ཏག་བསྡད་ཀྱི་རེད་བསམ་གི་འདུག་ངས་དེ་ཅིག་བྲིས་བཞག་གི་ཡིན། སྤུ་གུ་ཚོ་གཟིགས་རོགས་བྱ། འདི་འདྲས་བྲིས་བཞག་རོགས་ད་འགོ་བརྗོད་དེ། འོ་ཡང་ཅོ། ད་རིང་ཐུང་གི་ཁྱད་ཞེ་དྲག་གང་ཡོད་མ་རེད། ཡིན་ནའི་ཚང་དགོས་ཡ་དོན་དག་འདུག་གི་ཏག་ཏག་ཚང་དགོས། ད་མི་གེ་ད་ག་རེ་སྤྲད་མཁན་ཡིན་པ། ད་འདི་འདྲའི་སོར་བྱས་ཡོད་ན་གསལ་བསྒྲགས་བྱས་སོང་ན། ད་དེ་དཔེ་བརྡ་ཐོ་ཟེར་ནའི་འདྲ་གསལ་བསྒྲགས་ཟེར་ནའི་གཅིག་ཆགས་ཀྱི་རེད། བྱས་ཙང་འདིའི་ནང་ལ་དོན་དག་ག་རེ་ཚང་འདུག་ད་དང་པོ་འདི་ལ་ང་ཚོ་ཁ་སང་ཆ་རྐྱེན་ནང་ལ་ག་རེ་སུ་ལ་བཏང་ཡ་ཡིན་པ་དེ་གསལ་བསྒྲགས་དེ། དེ་རིང་གསལ་བསྒྲགས་དེ་སུར་འདུག་མཁྱེན་ཡངས་ལྡན་པའི་ཁང་ཁྱིམ་རྣམས་ཀྱི་སྙན་ལམ་དུ་ཟེར། སུ་ལ་བཏང་ཡ་རེད་དོ། ཁང་ཁྱིམ་རྣམས་ལ་བཏང་ཡ་རེད་དོ་དེ། ཁང་ཚན་དགེ་རྒན་རྣམས་ཀྱི་སྙན་ལམ་དུ་ཆེད་ཞུ། ཆེད་དུ་མངགས་ནས་ཞུ་གི་ཡིན་ད། ཆེད་དུ་མངགས་ནས་ག་རེ་ཞུ་གི་ཡིན་པ་ཟེར་ན། ད་འདི་རྐུབ་དེ་དོན་དག་བྲིས་དགོས་ཀྱི་ཡོད་པ། དོན་དག་དེ་ག་རེ་བྲིས་ཡོད་རེད། ཕྱི་ཟླ་5་པའི་ཚེས་12་ཉིན། ད་ཕྱི་ཟླ་5་པའི་ཚེས་12་ཉིན་དེ་ལ་ཡ། ཁང་ཚན་ནང་ཁུལ་ཡིག་གཟུགས་འགྲན་བསྡུར་ཡིན་པས། ད་ཁང་ཚན་ནང་ཁུལ་ང་ཚོ་ཡིག་གཟུགས་འགྲན་བསྡུར་ཆགས་ཀྱི་ཡོད་ད། དོན་དག་དེ་བྲིས་སོང་། དོན་དག་དེ་ག་རེ་འདུག་ཡིག་གཟུགས་འགྲན་བསྡུར་བྱས་རེད་ད། འཛིན་རིམ་གསུམ་པ་ནས་དགུ་པ་བར། འཛིན་གྲྭ་གསུམ་པ་ནས་དགུ་པ་བར་དུ། འཛིན་གྲྭ་རེ་ནས་བུ་གཅིག་དང་བུ་མོ་གཅིག་ཕྱི་དྲོ་ཕྱག་ཚོད་2་པའི་ཐོག་ཚོགས་ཁང་ཆེན་མོར་གཏོང་གནང་ཡོང་བ་ཞུ། ད་ཡིག་གཟུགས་འབྲི་མཁན་སུ་དགོས་རེད་ད། ཨོ་ཡིག་གཟུགས་འབྲི་མཁན་དེ་ནི་འཛིན་གྲྭ་རེ་ནས་ག་རེ་དགོས་རེད་ཟེར་ན། བུ་གཅིག་དང་བུ་མོ་གཅིག་དགོས་ཀྱི་རེད། དེའི་འཛིན་གྲྭ་ག་ནས་ག་བར་དུ་རེད་ཟེར་ན། གསུམ་པ་ནས་དགུ་པ་བར་དུ་ཡིན། ད་ཁོང་ཚོ་འདི་གདམ་བཞག་རྒྱུ་དེ་ག་པར་བཏང་དགོས་རེད་ཟེར་ན་དེ། ཕྱི་དྲོ་ཕྱག་ཚོད་2་པའི་ཐོག་ལ་རེད་ད། འདི་སྒང་ལ་རེད་ད་དེ། 5་པའི་ཚེས་12་ཉིན་མོ་དེ་ལ། ཕྱི་དྲོ་ཕྱག་ཚོད་2་པའི་ཐོག་ལ་ཡ་ཚོགས་ཁང་ཆེན་མོ་ནང་ལ་བཏང་ཡོང་རོགས་གྱིས། འདི་སུས་ཞུ་གི་ཡོད་ཟེར་ན། ད་ད་ལྟ་གསལ་བསྒྲགས་བཏང་མཁན་དེ། ཨ་ནི། གོ་སྒྲིག་པས། ད་དེ་གོ་སྒྲིག་བྱེད་མཁན་ཅིག་བཞག་ཡོད་རེད་བ། ཡིག་གཟུགས་འགྲན་བསྡུར་བྱེད་ཡ་ཡིན་ནའི་འདྲ། ལས་ཀ་ག་རེ་བྱེད་ནའི་ཡིན་ནའི་ལས་ལོ་གཅིག་གི་ནང་ལ་ཡ་གོ་སྒྲིག་བྱེད་མཁན་བཞག་ཡོད་རེད་བ། གྲ་སྒྲིག་བྱེད་མཁན་ཅིག་འོ་ད་དེ་གོ་སྒྲིག་པས། གོ་སྒྲིག་པ་མིང་བྲིས་ནའི་འགྲིག་གི་རེད། ཨ་ནི་ག་དུས་མར་གསལ་བརྡ་དེ་བཏང་པ་ཡིན་པ་ཟེར་ན། ཨ་ནི། ག་ཚོད་རེད་དོ། 2020འི་ཕྱི་ཟླ་5་པའི་ཚེས་9འི་ཉིན་དེ་ལ་ཡ་ཨ་ནི་གསལ་བསྒྲགས་སུ་ཕུལ། ད་འདི་གསལ་བསྒྲགས་ཕུལ། ཨ་ནི་ང་ཚོའི་འགྲོ་སྟངས་བྱས་པ་ཡིན་ན་འདིའི་འོག་དེ་ལ་ཡ་ཨ་ནི་སློབ་སྤྱི་ལ་སོགས་པའི་ད་མཚན་རྟགས་བཀོད་ཀྱི་རེད་བ། འོ་ཡ་ད་འདི་འདྲ་ཡིན་དུས་ཙང་ལ་ནང་དོན་རེ་བྱས་ན་འདི་འདྲ་ཅིག་ཡོང་གི་རེད། ནང་དོན་བྱས་ན། ད་ གསལ་བསྒྲགས་བྲིས་ཡག་གི་ད་གསལ་བསྒྲགས་ལ་ཡང་སྣ་མིན་སྣ་ཚོགས་ཡོང་གི་རེད་བ། དཔེ་ཆ་བཞག་ན་གསལ་བསྒྲགས་ག་རེ་སྒང་ལ་ཆ་བཞག་ཡིག་ཚད་ཀྱི་གསལ་བསྒྲགས་དེ་འདྲ་ཡོང་གི་རེད། ཡིག་ཚད་ཀྱི་གསལ་བསྒྲགས་ལ་ཡང་ཨ་ནི་ཕྱི་ཟླ་གཅིག་གཅིག་གཅིག་གི་ནང་ལ་ཡང་ཨ་ནི་དུས་ཚོད་ཕྱག་ཚོད་འདི་འདྲ་ཅིག་སྒང་ལ་ཡང་ཨ་ནི་ཡིག་ཚད་འདི་འདྲ་འདི་འདྲ་བཏང་རྒྱུ་ཡིན་ཟེར་མཁན་བཟོ་འདྲ་རེད་བ། ད་དེ་ནང་བཞིན་གྱི་འབོད་སྐུལ་གསལ་བསྒྲགས་ཟེར་མཁན་དེ་ཡོང་གི་རེད། འབོད་སྐུལ་གསལ་བསྒྲགས་ཟེར་དུས་ཙམ་ལ་ཡང་ད་དཔེར་ན་མི་གང་བྱུང་མང་བྱུང་འདུག་བ་ཅིག་གཡུག་བཞག་ཡག་ལ་སོགས་པ་འདུག་བ། ད་གད་སྙིགས་ག་ས་ག་ལ་ཅིག་གཡུག་ཡག་ལ་སོགས་པ་འདི་འདྲ་འདུག་ན་ཨ་ནི་ཡང་འདི་ལ་ཡང་ཨ་ནི་མི་དེ་ཚོ་ལ་ཡང་གསལ་བསྒྲགས་ཤིག་བཏང་བྱས་འདི་ལ་ཡང་འདི་འདྲ་འདི་འདྲ་བྲིས་མ་བྱེད་རོགས་གྱིས། གད་སྙིགས་སྐྱེལ་ས་ལ་སྐྱེལ་རོགས་གྱིས་ཟེར་ནས་མར་ཡི་གེ་ཅིག་བྲིས་ཡོང་གི་རེད། གསལ་བསྒྲགས་བཏང་འདི་ལ་ཡང་འབོད་སྐུལ་གསལ་བསྒྲགས་ཟེར། རོ། ད་དེ་ནང་བཞིན་གྱི་དག་སེལ་གསལ་བསྒྲགས་ཟེར་མཁན་དེ་ཡོང་གི་རེད། ཅིག་སྐྱོན་ནོར་འཁྲུལ་རེ་ཅིག་སྔོན་མ་བྱུང་བཞག་པ་ཅིག་རྫ་ཚོད་ལ་མ་ཚོད་ལ་ནོར་དེ་གའི་སྐྱོན་དེ་ག་མ་ཚོ་བལྟ། ད་སྐྱོན་བལྟ་མགྱོགས་དེ་མཐའ་མ་དེ་ཞིབ་འཇུག་བྱས་ཡོང་དུས་དེ་ལ་སྐྱོན་མེད་པ་ཅིག་ཧ་གོ་ཡོང་དུས་ཨ་ནི་དམངས་ཀྱི་དཀྱིལ་ལ་མར་ཁྱབ་བསྒྲགས་བཏང་ནས་ཨོ་དག་སེལ་བྱས་པ། ཕ་ཕྱོགས་དེ་ཡང་དག་པ་རེད་ཤག་ཁ་སང་སྐྱོན་བརྗོད་བྱས་པ་ནོར་འཁྲུལ་བྱུང་ཤག་ཟེར་ནས་མར་ཡོང་གི་རེད། ཨོ་དེ་ལ་ཡང་དག་སེལ་གསལ་བསྒྲགས་ཟེར། མཁྱེན་སོང་། འོ་ཡ། ད་འདི་ནང་བཞིན་གྱི་ད་ཅིག་ག་རེ་ཟེར་གྲུབ་འབྲས་གསལ་བསྒྲགས་ཟེར་མཁན་དེ་ཡོང་གི་རེད། ཡིག་ཚད་བཏང་ནས་མཐའ་མ་དེ་ལ་ཡང་མར་གྲུབ་འབྲས་ཁྱབ་བསྒྲགས་བྱས། ད་འདི་ངས་སང་ཉིན་མར་རིམ་པ་བྱས་ནས་འགྲོ་གི་ཡིན། འདི་ནང་ལ་ཡང་གསལ་བསྒྲགས་ལ་མ་འདྲ་ག་རེ་ག་རེ་ཡོད་རེད། དེ་ནང་བཞིན་གྱི་གསལ་བསྒྲགས་བྱེད་སའི་གི་བརྒྱུད་ལམ་ག་རེ་ག་རེ་ག་རེ་བརྒྱུད་ནས་བྱེད་ཀྱི་རེད། དེ་སང་ཉིན་འགྲོ་གི་ཡིན། ད་ད་རིང་གི་རྩིས་གཞི་དེ་ལ་ཡང་ད་གསལ་བསྒྲགས་བྲིས་སྟངས་དེ་འོ་ད་དེ་འདྲས་ཀྱི་ཆོས་ནས་གསལ་བསྒྲགས་བྲིས་ཡ་ལ་དོན་དག་དེ་སྣ་མིན་སྣ་ཚོགས་ཡོང་གི་རེད་བ་ད། འོ་ཡ། ཚོགས་འདུ་ཡོད་ཟེར་གསལ་བསྒྲགས་བྱེད་ཡ་ཡོད་རེད། དེ་ནང་བཞིན་གྱི་ཅིག་ད་ག་རེའི་ཐོག་ལ་ཡིན་པའི་ནས་གསལ་བསྒྲགས་བྱེད་ཡ་ཡོད་རེད་བ། བྱས་ཙང་ལས་ད་རིང་རྩིས་གཞི་དེ་ལ་ཡ་འཛིན་གྲྭ་དགུ་པ་ཚོ་འདི་ཅིག་ཡག་པོ་ཞིག་གཟིགས་རོགས་གྱིས་ཞུ་ཡ་ཡིན། འོ་ཡ་ང་ཚོ་ཕྲུ་གུ་ཚོ་ད་ངས་རིམ་པ་གཉིས་པ་དེ་མར་རོབ་ཙམ་ཕྱིན་པ་ཡིན་ན། ད་ལྟ་འདིའི་ནང་ལ་གང་དེ་གསལ་བསྒྲགས་ཞིག་བྲིས་སོང་། ད་གསལ་བསྒྲགས་སྣ་མིན་སྣ་ཚོགས་ཡོང་གི་རེད། ད་ཚོགས་བརྡ་གསལ་བསྒྲགས་དེ་འདྲ་ཡོང་གི་རེད། ཚོགས་འདུ་འདི་འདྲས་འདི་འདྲས་ཅིག་ལ་ཚོགས་ཀྱི་ཡིན། ཆུ་ཚོད་འདི་འདྲས་ཅིག་ལ་ཚོགས་ཀྱི་ཡིན། ཚོགས་ས་འདི་འདྲས་ཅིག་ལ་ཚོགས་ཀྱི་ཡིན་ད་ཟེར། ད་དེ་འདྲ་ཡིན་དུས་ཙང་ལ་ཡང་ད་ལྟ་ལབ་པ་ནང་བཞིན་གྱི་གསལ་བསྒྲགས་དེ་ལ་རིགས་མ་འདྲ་མང་པོ་བྱུང་གི་རེད། དབྱེ་བ་དེ་རྒན་པ་ཚོ་ལ་མ་འདྲ་ཁ་ཤས་ཤིག་ངས་དེ་དབྱེ་བ་ཁ་ཤས་ཤིག་བྲིས་ཀྱིན་ཅིག་གཟིགས་རོགས་བྱེད་ཨ། ཡ་ཅོ། ད་དབྱེ་བ་ཁ་ཤས་ཤིག་མར་འགྲོ་གི་ཡིན། ཕྲུ་གུ་ཚོ་གིས་དེ་ཡང་སླད་ཕྱིས་སུ་གསལ་བསྒྲགས་ལ་ཡང་དབྱེ་བ་མ་འདྲ་མ་འདྲ་ག་རེ་ག་རེ་ཡོད་རེད་ཟེར་དུས་ན། ད་འདི་འདྲས་འདི་ཡོད་འདི་ཡོད་རེད་ཟེར་ཅིག་འོ་ད་དེ་གཟིགས་ཤོག་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་མང་པོ་ཞེ་པོ་ཅིག་འགྲོ་གི་འདུག་འདི་གཅིག་བྲིས་ན། ཆོས་བརྡ་གསལ་བསྒྲགས་དང་པོ་འདི་ལབ་ཤོག་ད། དབྱེ་བ་ནང་ནས་དང་པོ་འདི་བྱས། ད་གཉིས་པ་འདི་འདྲའི་བྲིས་བཞག་རོགས་མུ་མཐུད་ནས། ཆོས་བརྡ་གསལ་བསྒྲགས། ཚོང་འགྲེམས་གསལ་བསྒྲགས་ད། ད་གསུམ་པ་འདི་འདྲའི་བྲིས་བཞག་ཚོང་འགྲེམས་གསལ་བསྒྲགས། ད་འདི་ནས་ག་རེ་བྲིས་འདུག་ཟེར་ན། རྒྱུགས་སྤྲོད། ད་གསལ་བསྒྲགས་ཡོད་ཡོད་བྱེད་ཀྱིན་ད་དེ་རྐུབ་ད་བྲིས་མི་ད་རྒྱུགས་སྤྲོད་གསལ་བསྒྲགས་ཟེར་བྱས། ད་བཞི་པ་འདི་འདྲའི་བྲིས་བཞག་དགོས་རེད་བ། ཨོ་འདི་ནས། གྲུབ་འབྲས་གསལ་བསྒྲགས་ཟེར་ཅིག་བྱས། ཡང་ཡང་ཅིག་གྲུབ་འབྲས་གསལ་བསྒྲགས་བྱས། ད་འདི་ནས་འདི་མང་པོ་ཞེ་པོ་ཅིག་ཡོང་གི་རེད་སློབ་གྲྭ་ཁག་ལ། སློབ་འཇུག་གསལ་བསྒྲགས་ཟེར་ཅིག་བྱས། ད་འདི་ནས་མར་ཡོང་ནས་དྲུག་པ་འདི་ལ་ཡ་ད་ལྟ་འདི་ལྔ་པ་འདི་སློབ་འཇུག་གསལ་བསྒྲགས་ཆགས་སོང་། ད་དྲུག་པ་འདི་ལ་ཡ། གནས་སྤོའི་གསལ་བསྒྲགས་ཟེར་ཅིག་བྱས། ད་བདུན་པ་འདི་ལ་ཡ། གནས་སྤར་གསལ་བསྒྲགས་ཟེར་ཅིག་བྱས། ད་བརྒྱད་པ་འདི་ལ། དག་སེལ་གསལ་བསྒྲགས་ཟེར་ཅིག་བྱས། ད་དགུ་པ་ཅིག་བྲིས་བཞག་པ་རེད་བ། དག་སེལ་གསལ་བསྒྲགས་རྗེས་ལ་ཡ། དགེ་སྐུལ་གསལ་བསྒྲགས་ཟེར་ཅིག་བྱས། ད་དེ་ནས་10་པ་འདི་ལ། ལས་འགུལ་གསལ་བསྒྲགས་ཟེར་ཅིག་བྱས། ད་དེ་ནས་11་བྲིས་བཞག་ད་མཐའ་མ་དེ་ཡིན་ད་དེ། 11་དེ་ལ་ཡ་ག་རེ་སྤྲད་འདུག་ཟེར་ན། ནོ་ཡ་ཞུ། ད་དེ་ཟེར་ཤོག་བུ་ཚོ། ད་གསལ་བསྒྲགས་ལ་དབྱེ་འབྱེད་རེ་ཕྱིན་པ་ཡིན་ན་ད་དབྱེ་བ་མ་འདྲ་མ་འདྲ་ཕྱིན་པ་ཡིན་ན། དང་པོ་ཆོས་བརྡ་གསལ་བསྒྲགས། ད་དེ་ང་རང་ཚོ་ཆོས་རིག་ལས་ཁུངས་ནས་མང་པོ་ཞེ་པོ་བཏང་གི་འདུག་འདི་ནང་སྲིད་བསྟན་གྲྭ་ས་ཁག་ནས། ང་ཚོ་ས་སྐྱ་ལ་སོགས་པ་འདི་འདྲ་མང་པོ་ཞེ་པོ་འདི་བཏང་གནང་གི་འདུག་ཆོས་བརྡ་གསལ་བསྒྲགས་དེ། བླ་མ་འདི་འདྲས་འདི་འདྲས་ཅིག་གིས་ཨ་ནི། ཨོ། གསུང་ཆོས་འདི་འདྲས་འདི་འདྲས་ཅིག་དུས་ཚོད་ལ་ཡོད། དུས་ཚོད་འདི་འདྲས་ཅིག་ལ་ཡོད་ད་ཟེར་ཅིག་ཨོ་ད་འདི་མི་མང་གི་ཁ་བྱང་འདི་ག་རེའི་ཐོག་ལ་བཏང་ཡོང་གི་རེད། མི་མང་གི་ཐོག་ལ་བཏང་ཡོང་གི་རེད། ཨ་ནི་བཏང་ཡག་གི་གནད་དོན་འདི་ག་རེ་བཏང་ཡོང་གི་རེད་ཟེར་ན་ཨ་ནི། རིན་པོ་ཆེ་འདི་འདྲས་འདི་འདྲས་ཅིག་གིས་ཨ་ནི་བཀའ་ཆོས་འདི་འདྲས་འདི་འདྲས་ཅིག་ཨ་ནི་དུས་ཚོད་འདི་འདྲས་ཅིག་ལ་ཡ་ས་ཆ་འདི་འདྲས་ཅིག་ལ་གནང་གི་རེད་ཟེར། ཨོ་ད་འདི་ལ་ཡ་ཆོས་བརྡ་གསལ་བསྒྲགས་ཟེར། ད་དེ་ནས་མར་ཡོང་ནས་ཚོང་འགྲེམས་གསལ་བསྒྲགས། ད་འདི་ད་རེས་ཀྱི་ཟེར་བ་དེ་ཚོང་རྒྱག་མཁན་ཚོས་བཏང་གི་རེད་བ། མང་ཆེ་འདི་ང་ཚོ་ལ་འབྲེལ་བ་ཞེ་དྲག་གང་ཡང་ཡོད་མ་རེད། ཚོང་འགྲེམས་གསལ་བསྒྲགས་འདི་ནང་ལ་ཡ། ཨེཌ་ཝར་ཊའིཛ་ཟེར་གྱི་འདུག་ཨེཌ་ཝར་ཊའིཛ་ཟེར་གྱི་འོ་འདི་འདྲ་བོ་ཅིག་རེད་ད། ཚོང་འགྲེམས་གསལ་བསྒྲགས་ཟེར་མཁན་འདི་ནང་ལ་ཡ་ག་རེ་ཡོང་གི་རེད་ཟེར་ན། ད་ཅ་ལག་འདི་འདྲས་འདི་འདྲས་ཟེར་ཨ་ནི་གོང་ཚད་འདི་ག་ཚོད་བཅག་བཞག་ཡོད། དུས་ཚོད་འདི་ནས་འདི་བར་དུ་ཡིན། རེད་བ། དུས་ཚོད་འདི་ནས་འདི་བར་དུ་ཅ་ལག་འདི་ཉོ་ཐུབ་པ་ཡིན་ན་ཨ་ནི་གོང་ཚད་འདི་འདྲས་འདི་འདྲས་ཅིག་ཡིན། འདི་ཕྱེད་བཅག་ཡིན་ཟེར་མཁན་རོགས་འདི་འདྲ་མང་པོ་བྲིས་ཡོང་གི། འདི་ལ་ཡ་ཚོང་འགྲེམས་གསལ་བསྒྲགས་ཟེར། ད་འདི་ཁྱེད་རང་ཞུ་ལ་ཚོང་པ་གཉེར་མཁན་ཞུ་འདི་ཆགས་ན་མི་ཞིག་ཞུ་འབྲེལ་བ་ཡོད་མ་རེད་འདི་ལ། ད་རྒྱུགས་སྤྲོད་གསལ་བསྒྲགས་འདི་ང་རང་ཚོ་སློབ་ཕྲུག་ཚོ་ལ་དཔེ་མ་སྲིད་ཀྱི་ད་འབྲེལ་བ་ཆགས་བསྡད་ཡོད། ཨའུ་ཙིར་བརྗོད་ན་ཡིག་ཚད་ག་ས་ག་ལ་བཏང་ག་འགྲོ་དགོས་རེད་བ་ད། ད་ཡིག་ཚད་དེ་བཏང་པ་ལ་ཡ་ད་ག་སེ་མི་ང་ཡིག་ཚད་བཏང་ག་འགྲོ་གི་ཟེར་རྒྱུགས་འགྲོ་ཡ་ཡོད་མ་རེད། གསལ་བསྒྲགས་གཞི་བཟུང་འགྲོ་དགོས་རེད་བ། བྱས་ཙང་། ཡིག་རྒྱུགས་འདི་འདྲས་འདི་འདྲས་ཅིག་བཏང་གི་ད། ད་སློབ་ཕྲུག་ཡིན་ན་སློབ་ཕྲུག་འདི་འདྲས་ཅིག་ལ་ཡ་གནས་ཚད་འདི་འདྲས་ཅིག་འཛིན་གྲྭ་12་ཐོན་མཁན་ཡིན་ན་འཛིན་གྲྭ་12་ཀྱི་སློབ་མ་ཚོ། ད་ཡང་མཐོ་སློབ་ཐོན་ཚར་བ་ཡིན་ན་མཐོ་སློབ་ཀྱི་སློབ་མ་ཚོ། ད་མཐོ་སློབ་ཡིན་ཚད་ལ་ཡོད་མ་རེད། ཡང་སོ་སོའི་སློབ་ཚན་མ་འདྲ་ཡོད་རེད་བ། ཚན་རིག་ལེན་མཁན་གྱི་སློབ་ཕྲུག་ཚོ་ལ་ཡ། རྒྱུགས་སྤྲོད་གསལ་བསྒྲགས་སླེབས་སྲིད་ཀྱི་རེད། འོ་ཡང་རྒྱལ་རབས་ལྟ་མཁན་སྤུ་གུ་ཚོ་ལ་ཡ་རྒྱལ་རབས་ཀྱི་ཡིག་རྒྱུགས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ད་གསལ་བསྒྲགས་སླེབས་སྲིད་ཀྱི་རེད། གསལ་བསྒྲགས་བཏང་སྟངས་འདི་གཅིག་པ་གཅིག་རྐྱང་རེད་ད། དཔེ་ཆ་བཞག་འདི་ཚོར་བྱས་ན་མང་ཆེ་སྤུ་གུ་འདི་འདྲའི་སློབ་སྦྱོང་བྱེད་མཁན་ལ་བཏང་ཡོང་གི་རེད། སློབ་སྦྱོང་བྱེད་མཁན་ལ་མི་ཤོད་ཡིག་ཚད་བཏང་ཡ་གང་ཡང་ཡོད་མ་རེད། སློབ་སྦྱོང་བྱེད་མཁན་འདི་འདྲ་ལ་ཡ་ནི། ཨོ། སློབ་སྦྱོང་བྱེད་མཁན་ཚོ་ལ་ཡ། ད་དེ་གས་མ་སོང་ག་རེ་སྤྲད་ཡོང་གི་རེད་ཟེར་ན། ཡིག་ཚད་འདི་འདྲས་འདི་འདྲས་བཏང་གི་ཡིན། འདི་ནང་ལ་ཡ་ཆ་རྐྱེན་འདི་འདྲས་འདི་འདྲས་ཚང་དགོས་ཀྱི་ཡོད། དུས་ཚོད་འདི་འདྲས་ཅིག་ལ་བཏང་གི་ཡིན། ཨང་ཀི་འདི་ག་ཚོད་བརྗོད་ཟེར་ནས་མར་གསལ་བསྒྲགས་བྱས་ཡོད་རེད། ད་གྲུབ་འབྲས་གསལ་བསྒྲགས། ད་ཡིག་ཚད་བཏང་ཚར་སོང་ན་མཐའ་མ་འདི་ལ་ཡ་གྲུབ་འབྲས་གསལ་བསྒྲགས་ཡོད། གྲུབ་འབྲས་གསལ་བསྒྲགས་དེ། ཨ་ནི་རྦད་དེ་ད། སློབ་ཕྲུག་ཚོ་ཡིག་ཚད་བཏང་མཁན་འདི་གའི་ཁ་བྱང་ཐོག་ལ་ཡ་ཨ་ནི་བཏང་ཡོང་གི་རེད་བ། དེ་རེད། ད་སློབ་འཇུག་གསལ་བསྒྲགས་ཟེར་དེ་སློབ་གྲྭ་མང་ཆེ་ལ་ཡོད་རེད་ད། སློབ་གྲྭ་གུང་སེང་འདུག་སེ་མར་བཏང་ཚར་ནས་ཟླ་བ་གཅིག་གཉིས་ཕྱིན་པའི་རྗེས་ལ་ཡ་ད་ང་ཚོ་སློབ་གྲྭའི་ནང་ལ་སློབ་ཕྲུག་གསར་པ་ཡོང་མཁན་ཡོད་ན་ཨ་ནི་སློབ་གྲྭའི་ཆ་རྐྱེན་འདི་འདྲས་འདི་འདྲས་བྱོས། མཐུན་རྐྱེན་འདི་འདྲས་འདི་འདྲས་བྱོས། ཨ་ནི་སློབ་གྲྭའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡ་སློབ་འཇུག་བྱེད་ཡག་གི་དུས་ཚོད་འདི་འདྲས་ཅིག་ལ་ཡིན་ཅིག་ཆ་ཚང་ཅན་བྲིས་བཏང་ཡོང་གི་འདུག་དེ་ལ་སློབ་འཇུག་གསལ་བསྒྲགས་ཟེར། ད་གནས་སྤོའི་གསལ་བསྒྲགས་ཟེར་དེ་ལས་ཁུངས་ཁག་གིས་བཏང་གི་རེད། མར་ལས་ཀ་བྱེད་མཁན་ཚོ་ལ། མི་འདི་དང་འདི་བྱས་པ་ཨ་ནི། ས་ཆ་འདི་འདྲས་འདི་འདྲས་ཅིག་ལ་འགྲོ་དགོས་ཀྱི་ཡོད། གནས་སྤོས་བཏང་པ་ཡིན་ད་ཟེར་གྱི། ཨ་ནི་གནས་སྤོས་བཏང་ཡག་དེ་དུས་ཚོད་སྤྲད་ཡོང་གི་རེད། དུས་ཚོད་འདི་རྦད་དེ་ཟླ་བ་འདི་འདྲས་ཅིག་གི་ཚེས་པ་འདི་འདྲས་ཅིག་ལ་ཡ་ཨ་ནི་རྦད་དེ་ཁྱེད་རང་འདི་འདྲས་ནས་སྤོས་ནས་མི་སྒེར་སླེབས་ཚར་བ་དགོས་ཡོད། འབྱོར་ཐོ་བཀོད་ཚར་བ་དགོས་ཡོད་ཟེར་མཁན་བཟོ་འདྲ་བཏང་ཡོང་གི་རེད། འོ་དེ་འདི་ལ་ག་རེ་ཟེར་གི་རེད་ཟེར་ན་གནས་སྤོའི་གསལ་བསྒྲགས་ཟེར། ད་དེ་དང་ཕྱོགས་མཚུངས་པའི་ང་ཚོ་བོད་གཞུང་གི་འདི་འདྲས་མང་པོ་བཏང་གི་འདུག་དེ་གནས་སྤར་གསལ་བསྒྲགས་ཟེར་མཁན་འདི་འདྲས། འོ་ད་ཅི་ཅི་ཅི་གི་ཨ་ནི་རྦད་དེ་དྲུང་འཕར་རེད་ཟེར་མཁན་རེད་བ། ཨ་ནི་དྲུང་ཆེ་ལ་སྤར་བ་རེད་ཟེར་མཁན་རེད་བ། ད་འདི་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡ་གོ་གནས་སྤར་བའི་གསལ་བསྒྲགས་ཅིག་དགོས་རེད། ད་གནས་སྤར་གསལ་བསྒྲགས་ཟེར། ད་དག་སེལ་གསལ་བསྒྲགས་དེ་གའི་རོབ་ཞུས་ཚར་ཡིན་པ་ངས་སྒང་དེ་ལ་ཡ། དང་པོ་བས་སྐྱོན་འཛུགས་བྱས། སྐྱོན་འཛུགས་བྱས་བཞག་རྒྱུ་དེ་མཐའ་མ་དེ་ལ་ཡ་དེ་མ་འགྲིག་པ་ཅིག་ཡིན་པ་ཞིབ་འཇུག་བྱས་ཡིན་དུས། སྐྱོན་འཛུགས་བྱས་པ་ནང་བཞིན་གྱི་ད་ནོར་འཁྲུལ་མེད་པ་ཆགས་དགོས་ཡིན་དུས་ཨ་ནི་དེ་ལ་ཡ་དག་སེལ་གྱི་གསལ་བསྒྲགས་བྱེད་ཀྱི་འདུག་ད་དེ་ནས་མར་ཡོང་ནས་དགེ་སྐུལ་གསལ་བསྒྲགས། དགེ་སྐུལ་གསལ་བསྒྲགས་ཟེར་དེ། ད་ཅིག་ཚོགས་པ་ལས་ཀ་ཡག་ག་བྱེད་མཁན་དེ་རིགས་བཏང་གི་རེད། དགེ་སྐུལ་གསལ་བསྒྲགས་ནང་ལ་ཡ། ད་ང་ཚོའི་མིའི་བྱེད་སྟངས་ནོར་ཡ་སྐྱེ་བ་ཆ་བཞག་ན། ཁོར་ཡུག་རེ་བྱས་ན། ཁོར་ཡུག་སྒང་ལ་ཡ་ང་ཚོའི་བྱེད་སྟངས་ནོར་བ་འདི་འདྲས་འདི་འདྲས་འདུག་འགྱིག་ཤོག་མེ་སྲེག་འདི་འདྲས་འདི་འདྲས་བཏང་གི་འདུག་འོ་ཡང་ཅིག་འདུག་བ་ཅིག་གང་བྱུང་མང་བྱུང་གཡུག་གི་འདུག་འདི་འདྲས་མ་བྱེད་རོགས་གྱིས་ཟེར། ཨ་ནི་ལས་ཀ་ཡག་གའི་ཕྱོགས་ལ་ཡ་ཅིག་རྩི་ཤིང་ལ་བདག་པོ་རྒྱག་ཡ། གཙང་སྦྲ་བྱེད་ཡ། འོ་ད་འདི་འདྲས་བྱེད་རོགས་གྱིས་ཟེར་ནས་དགེ་བའི་ལས་ལ་ཕར་བསྐུལ་ནས་ཨ་ནི་གསལ་བསྒྲགས་ཤིག་བཏང་ཡོང་གི་རེད། འདི་ལ་དགེ་སྐུལ་གསལ་བསྒྲགས་ཟེར། ད་ལས་འགུལ་གསལ་བསྒྲགས་ཟེར་མཁན་དེ་མང་པོ་ཡོང་གི་རེད། ང་ཚོ་དཔེ་ཆ་ཚོགས་པ་འདི་འདྲས་ཀྱིས་ང་ཚོ་ཕྱི་ཟླ་འདི་འདྲས་ཅིག་ནང་ལ་ཡ་ཨ་ནི་དུས་ཚོད་འདི་འདྲས་ཅིག་ལ་ལས་ཀ་འདི་བྱེད་ཀྱི་ཡིན་ཟེར་ནས་མར་ལས་ཀ་འགུལ་ཡག་གི་གསལ་བསྒྲགས་ཤིག་བཏང་ཡོང་གི་རེད། འདི་ལ་ཡ་ལས་འགུལ་གསལ་བསྒྲགས་ཟེར། ལས་ཀ་འདི་འདྲས་འདི་འདྲས་འདི་འདྲས་ཅིག་ཡོད། འདི་འདྲས་འདི་འདྲས་ཡོད་ཟེར་ནས་འོ་ད་ལས་འགུལ་གསལ་བསྒྲགས། ད་འདི་རྒྱལ་ཁབ་ཁག་ཡིན་ནའི་འདྲ། ཚོགས་པ་ཁག་ཡིན་ནའི་འདྲ། འདི་འདྲས་མང་པོ་ཡོང་གི་འདུག་འོས་བསྡུའི་གསལ་བསྒྲགས་ཟེར་ཡིན། ད་ང་ཚོའི་རྦད་དེ་མི་འོས་མི་འོས་རེ་ཅིག་ནང་ལ་ཡ་དཔེ་ཆ་བཞག་ན་འདི་འདྲས་བཟོ་ཞིག་ང་ཚོ་སྤྱི་འཐུས་འདི་འོས་མི་གདམ་དགོས་ཀྱི་འདུག་ཨ་ནི་གདམ་ཡག་གི་དུས་ཚོད་འདི་ཨ་ནི་འདི་འདྲས་འདི་འདྲས་ཅིག་ལ་ཡིན། ཟླ་བ་འདི་འདྲས་ཅིག་ལ་ཡིན། ཚེས་གྲངས་འདི་འདྲས་ཅིག་ལ་ཡིན། ཨ་ནི་མི་འདི་ལ་ཆ་རྐྱེན་འདི་འདྲས་འདི་འདྲས་ཚང་དགོས་ཀྱི་འདུག་གཅིག་བྱས་ནས་མང་པོ་ཅིག་ནས་མར་གསལ་བསྒྲགས་བྱས་ཡོང་གི་རེད། འདི་ལ་ཡ་ག་རེ་ཟེར་གི་རེད། འོས་བསྡུའི་གསལ་བསྒྲགས་ཟེར། ཨ་ཡ་ཅོ་ཨ་ལས་གནས་སྐབས་ད་རིང་འཛིན་གཞི་འདི་ལ་ཡ་ཕྲུ་གུ་ཚོས་འདི་ཤེས་པ་བྱེད་རོགས་གྱིས་ཟེར་ཡ་ཡིན། ད་ལྟ་འདི་འཛིན་གྲྭ་དགུ་པ་ཚོ་ལགས་སོ་ཐུགས་རྗེ་ཆེ།